མཉམ་ཞུགས་གནང་མཁན་སྤྱི་ཟུར་རྣམ་པ་ཚོ་དང་དེ་གྲ་སྒྲིག་གནང་མཁན་ཨ་ནི་སུད་སི་དང་བོད་རིགས་མི་མང་གི་ཚོགས་གཙོ་དང་ཚོགས་གཞོན། ད་ག་ནང་བཞིན་དོན་གཅོད་སྐུ་ཚབ་འཐུས་མི་རྣམ་པ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ། མི་མང་རྣམ་པ་ཚང་མ་ལ་ངས་གུས་འདུད་དང་འཚམས་འདྲི་ཞུ་ཡ་ཡིན། འདི་ཞུས་པ་དང་ཆབས་ཅིག་དེ་རིང་ང་ཚོ་འདིའི་བརྗོད་གཞི་གནང་བཞག་པ་འདི་ང་རང་ཚོ་བོད་པ་ཚང་མས་ ཚང་མས་སྙིང་ཁོང་རུས་པའི་གཏིང་ནས་དགོངས་པ་བཞེས་དགོས་ཡ་གཅིག་དང་། དགོངས་པ་བཞེས་པ་ཙམ་མ་ཟད་པའི་ཕྱག་ལེན་བསྟར་དགོས་ཡ་གཅིག་ཆགས་བསྡད་ཡོད་རེད། དེ་འདྲའི་གལ་ཆེན་པོ་ཡིན་པའི་རྒྱུ་མཚན་ལ་བལྟས་ཚེ། དཔལ་ལྡན་འཐུས་མི་ཚོགས་འདུའི་ཐོག་ནས་དེ་རིང་གི་དམིགས་བསལ་གྱི་བརྗོད་གཞི་འདི་འདུག་སེ་བཏང་གནང་བ་རེད། དངོས་གནས་བརྗོད་གཞི་དངོས་གནས་ཧ་ལས་པའི་གལ་ཆེན་པོ། བོད་ཕྱི་ནང་ག་པར་ཅིག་ནས་བལྟས་པ་ཡིན་ནའི་ངས་བསམ་ན་བརྗོད་གཞི་འདི་འདི་ལ་ཡང་མོས་མཐུན་མ་བྱེད་མཁན་ད་བོད་པ་མ་དགའ་མཁན་ཡིན་ནི་མ་གཏོགས་ཞིག་ཡོད་མ་རེད་བསམ་གི། དེ་འདྲ་ཡིན་དུས་སྒང་ལ་ཡང་ད་དེ་རིང་བརྗོད་གཞི་འདི་བར་སྐབས་ལ་ཡང་སྐྱབས་མགོན་རིན་པོ་ཆེ་དེ་ཁོང་དུ་དེ་རིང་བཀའ་མོལ་ཞུ་ཡ་དེ་ཅིག་ཅིག་ཏུ་སྟབས་བདེ་པོ་འདུག་ད་གཡས་དང་གཡོན་གཉིས་ཀ་ནས་རྒྱབ་ལྗོངས་དང་བཅས་པ་ཅིག་ལོ་རྒྱུས་གང་གང་འཚམ་གསུངས་ཚར་སོང་། དེ་འདྲ་ཡིན་དུས་སྒང་ལ་དེ་འདྲའི་ནང་འགྲོ་མ་འོང་བའི་ཐོག་ནས་དོན་དག་རྡོག་རྡོག་དེ་ག་རེ་བྱས་ནས་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བྱུང་རེད། ཐུགས་ཕམ་ཡོང་གི་གཞི་རྩ་ག་རེ། འདི་ང་ཚོས་ན་ཚར་མ་སོང་ན་ཨེམ་ཆི་མཁས་པ་ཅིག་གི་རྩར་བལྟས་ནས་ན་ཚ་རྩད་གཅོད་བྱས་པ་ནང་བཞིན་ང་རང་ཚོ་མི་མང་ནང་ལ་ཡང་ཉམས་ཞིབ་གནང་ཡ་འདི་དཔེ་གལ་ཆེན་པོ་རེད་འདུག་ཨ། ག་རེ་བྱས་ནས་ཐུགས་ཕམ་བྱུང་བ་རེད། ཐུགས་ཕམ་བྱུང་ཡག་གི་གཞི་རྩ་འདི་ངས་འདུག་སེ་བལྟས་པ་ཡིན་ན་བཀའ་སློབ་རིམ་པ་སྤེལ་ཡོད་རེད། དེ་གིན་གོང་གསུངས་ནང་བཞིན་ཨི་ཊ་ལི་གནང་ཡོད་རེད། སུད་སི་གནང་ཡོད་རེད། ཨ་མི་རི་ཀ་གནང་ཡོད་རེད། ལ་དྭགས་གནང་ཡོད་རེད། དེ་གའི་ནང་གཞི་རྩ་འདི་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་བར་སྐབས་ཀྱི་མཛད་པ་ཁག་གི་ནང་ལ་ཡ། ཨ་ནི་སྤྱི་ཚོགས་ནང་ལ་སྐད་ཆ་བཤད་དེ་ཡིན་རིགས་ཅིག་རྒྱལ་བ་རིན་པོ་ཆེ་ཡིད་ཆེས་ཞུ་གི་ཡོད་མ་རེད་ད། ངས་ལོ་དེ་འདྲ་ཙི་ཙི་དཀའ་ལས་བརྒྱབ་ནས་ཁྱེད་ཚོས་ང་ཡིད་ཆེས་བྱེད་ཀྱི་འདུག་ཡིད་ཆེས་ཡོད་པ་ཡིན་ན་ང་ལ་ཡང་སྐད་ཆ་འདི་འདྲ་བཤད་ཀྱི་མ་རེད། ད་ཐུག་ས་དེ་ག་པར་ཐུག་འདུག་ཟེར་ན་རྒྱལ་བ་རིན་པོ་ཆེ་ང་ཚོ་ཡིད་ཆེས་ཞུ་མི་ཤེས་ཐུག་འདུག་ཨ། འདི་གཙོ་བོ་འདི་རེད། ཐུགས་ཕམ་ཡོད་དེ། ལོ་60འི་རིང་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན། ང་ཚོ་ལ་ཡ་གཟིགས་སྐྱོང་གནང་། བོད་ཕྱི་ནང་གང་སར་གནང་གི་ཡོད་རེད་དེ། ད་དུང་རྒྱལ་བ་རིན་པོ་ཆེ་གིས་འགྲིག་མི་འདུག་རྒྱལ་བ་རིན་པོ་ཆེ་གིས་ཡས་གནང་ཤག་རྒྱལ་བ་རིན་པོ་ཆེ་གིས་མས་གནང་ཤག་ཟེར་ང་ཚོས་ལབ་བསྡད་ཡོད་རེད། ད་གང་འཚམ་ཅིག་ནི་མི་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་དེ། མིའི་གཟུགས་ཕེབས་བསྡད་ཡོད་རེད། ཤ་ཁྲག་གཉིས་འདྲེས་ཏེ་ཕེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་ཚོར་བ་ཡོང་གི་རེད་པ། བྱང་ཆུབ་སེམས་དཔའ་སྤྲུལ་ནས་མ་བསྡད་པ་རེད་དེ། རང་བཞིན་ཚོར་བ་ཅིག་ཐུགས་ཕམ་ཡོད་ཡ་གི་ཚོར་བ་ཅིག་ཡོང་གི་རེད་པ། རྒྱལ་བ་སྐུ་ཕྲེང་14པ་མ་ཟད་རྒྱལ་བ་སྐུ་ཕྲེང་13ལ་ཐུགས་ཕམ་བྱུང་ནས་དགོངས་པ་ཞི་བར་གཤེགས་པ་རེད་པ། 58ལོ་ལ་དགུང་ལོ་58ལ་ཟིན་ནས་ཕེབས་པ་རེད་པ། དེ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བྱུང་ནས་གནས་ཚུལ་དེ་ཆུ་སྤྲེལ་ཞལ་གདམས་ཟེར་མཁན་དེ་ནང་གཟིགས་གནང་དང་ཏག་ཏག་དེ་ན་ཡོད་རེད། ང་ཚོས་ཇི་ཟེར་ལམ་སྟོན་གནང་མང་པོ་ང་ཚོས་བྱས་ཡོད་མ་རེད། དེ་འདྲའི་གི་ཐུགས་ཕམ་ལ་བརྟེན་ད་ང་འགྲོ་དོན་མི་འདུག་དགོངས་ནས་རྒྱལ་བ་ཐམས་ཅད་མཁྱེན་པ་འགྲོ་དོན་ག་པར་གནང་ན་ཡོད། དེ་འདྲའི་ཡིན་དུས་ཀ་ཨ་ནི་དགོངས་པ་གཞན་དག་ལ་བྱས་ཡོད་རེད་པ། ད་ངས་སྐད་ཆ་འདི་ཕར་ཚུར་མང་པོ་ཕར་འགྲོ་གི་ཟིན། དོན་དག་རྡོག་རྡོག་དེ་ངས་ག་རེ་ཞུ་སྙིང་བྲོ་སོང་ཟེར་དུས་ཀ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་མི་ཡོང་ཡ་གཞི་རྩ་དེ་བཀའ་སློབ་འདི་ད་དེ་གིན་གོང་དུ་ཞུས་པའི་གསལ་པོ་ཁག་མང་པོ་གནང་ཡོད་རེད། ཁག་བཞི་ལྔ་ཞིག་གནང་ཡོད་རེད། ལྷག་པར་དུ་ཨི་ཊ་ལི་ལ་ཡ། 2013སྤྱི་ཟླ་8པའི་ཚེས་པ་3ཉིན་དེ་ལ་ཡང་བཀའ་སློབ་ཅིག་གནང་ཡོད་རེད། ད་འདི་གའི་བཀའ་སློབ་འདི་འདི་ན་ཡོད་རེད་ཆ་ཚང་། འདི་བཀའ་ཤག་གི་ཟླ་ཉིན་དམིགས་བསལ་གྱི་ཛ་དྲག་ཚོགས་འདུའི་ནང་ལ་ཡང་འདི་བཀྲམ་གནང་བ་རེད། བཀའ་ཤག་གི་དགོས་པ་རྒྱུ་མཚན་ཆེན་པོ་ཞིག་གཟིགས་བྱས་ཕྱོགས་མཐའ་ཁག་མང་པོ་ཞིག་ནས་ཨ་ནི་མི་མང་གི་སྐུ་ཚབ་ཕེབས་ཀྱི་ཡོད་ཙང་། རྒྱལ་སྤྱིའི་མི་སྣ་ཕེབས་ཀྱི་ཡོད་ཙང་འདི་བཀྲམ་གནང་བ་རེད། དེ་ཡིན་ཙང་དེའི་ནང་ནས་སྐྱབས་མགོན་རིན་པོ་ཆེ་གི་དགོངས་དོན་ཚིག་ཇི་མ་ཇི་བཞིན་འདི་ནང་ཕབ་གནང་ཡོད། དེ་ནས་ངས་གནད་འགག་གཅིག་གཉིས་ཤིག་ཞུས་ན་ཡག་པོ་རེད་བསམ་སོང་། རྩ་བའི་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བྱུང་དགོས་ཡ་དེ་ངས་ད་གིན་གོང་དུ་རོབ་ཞུས་ཚར་བ་ཡིན། གཞན་དག་ཚོ་གིས་བཀའ་མོལ་ཏོག་ཙམ་བཀའ་མོལ་གནང་ཡོད་རེད། ཨ་ནི་ཐུགས་སྣང་གནང་མཁན་ཚོ་གིས་དེ་བས་ཀྱང་ངས་ད་ནི་མཁྱེན་གྱི་རེད་བསམ་གི། ཡིན་ནའི་མཚམས་མཚམས་ང་རང་ཚོ་ལ་ཡ་ཚིག་ཇི་མ་ཇི་བཞིན་སྐྱབས་མགོན་རིན་པོ་ཆེའི་དགོངས་པ་ཇི་མ་ཇི་བཞིན་100%་རྟོགས་ཐུབ་ཀྱི་མ་རེད་དེ། རྟོགས་ཡག་ཐབས་ཤེས་བྱེད་དུས་མི་ཡི་གཡས་ནས་ཟེར་གི་མི་ཡི་གཡོན་ནས་ཟེར་གི་མ་ཡིན་པའི་སྐྱབས་མགོན་རིན་པོ་ཆེའི་བཀའ་གནང་བ་ད་ག་རང་ང་ཚོའི་སེམས་ནང་སློབ་སྦྱོང་མ་སོང་བློ་སྦྱོང་མ་སོང་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་བ། དེ་འདྲ་ཡིན་ཙང་དེ་དུས་དཔེར་ན་ག་རེ་བཀའ་གནང་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་ཡང་འདི་ངས་དེ་ནས་ལེའུ་ད་རན་འདི་དང་ཐད་ཀར་འབྲེལ་བ་ཅིག་ཡོད་པ་ཅིག་ངས་ཚུར་བསྟན་གྱི་ཡོད་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེས་འགྲེལ་བཤད་མང་པོ་བསྐྱོན་ཚར་རེད། ག་རེ་བྱས་ནས་དགའ་ལྡན་ཕོ་བྲང་དུ་ཚོད་བསྡད་པ་རེད། ག་རེ་བྱས་ནས་གཞུང་ཟེར་དེ་མེད་པ་བཟོས་པ་རེད། ད་འགྲེལ་བཤད་མང་པོ་ཡོད་རེད། རྣམ་པ་ཚོ་གི་གྲོས་འགོ་ལྷོད་ལྷོད་བྱས་གཟིགས་གནང་དང་། ད་དཔེར་ན་འདི་ལ་ཡང་སྐབས་སུ་བབ་པ་ལ་ག་རེ་བཀའ་གནང་ཡོད་རེད་ཟེར་ན། ལའོ། གཙོ་བོ་དེ་ག་རེ་གནང་གི་ཡོད་རེད་ཟེར་ན། བོད་གཞུང་མེད་པ་བཟོས་པ་རེད་ཟེར་མཁན་ཚིག་འདི་ནས་འཕྲོག་རེད། འདི་ལ་ཡང་རྒྱལ་བ་རིན་པོ་ཆེས་ཇི་མ་ཇི་བཞིན་ཞལ་དྲང་པོ་ནས་བཀའ་ག་རེ་གནང་ཡོད་རེད་ཟེར་ན། སྐབས་དེར་ང་ཚོའི་བོད་རིགས་ནང་ནས་གཞོན་ནུ་ཚོགས་པ་དང་མི་སྒེར་པ་ཁ་ཤས་ཀྱིས་བོད་གཞུང་ཕྱིར་བསྡུ་བྱས་ཏེ་བོད་གཞུང་མེད་པ་ཆགས་པ་རེད་ཅེས་ཧ་ཅང་སྐད་ལོག་བརྒྱབ་ཡོད། དེ་ནས་མར་འགྲེལ་བཤད་ག་རེ་བཀའ་གནང་གི་ཡོད་རེད་ཟེར་ན། བོད་གཞུང་ཞེས་པའི་ཚིག་འདི་ཕྱིར་བསྡུ་བྱེད་ཕྱོགས་སྐོར་སྤྱི་འཐུས་གྲོས་ཚོགས་ནང་གོ་བསྡུར་གསང་པོ་བྱས་ཡོད། དེ། དེ་འཕྲོ་ཐེབས་ཏེ་གཞུང་ཕྱིར་བསྡུ་བྱས་ཏེ་མེད་པ་བཟོས་པ་རེད། ཅེས་སྐད་ཆ་མང་པོ་བྱུང་ཡོད། སྐབས་དེར་ངོས་རང་ཕྲན་བུ་བློ་ཕམ་བྱུང་། བློ་ཕམ་དགོས་པའི་རྒྱུ་མཚན་ནི་ངོས་རང་ལོ་16་ནས་76་སླེབས་པའི་བར་ལོ་60འི་རིང་ངོས་ཀྱིས་བོད་གཞུང་བདག་པོ་བརྒྱབ་སྟེ་དཀའ་ངལ་རིམ་པ་མང་པོ་བརྒྱུད་པའི་ནང་ནས་གཡས་བསྒྱུར་གཡོན་བསྒྱུར་བྱས་ཏེ་ཚོད་འཛིན་བྱས་པའི་མི་གཅིག་གིས་ལོ་60འི་རིང་གཅེས་པར་བསྐྱངས་རྗེས་ཕྱིར་བསྡུ་བྱེད་ཀྱི་རེད་དམ། མི་ལ་མཚོན་ན། ཕ་མ་གཅིག་གི་ཕྲུ་གུ་ལོ་60འི་རིང་གསོས་པ་མཐའ་མ་བློས་བཏང་བྱེད་ཀྱི་རེད་པས། དེ་ནི་ཡིད་ཆེས་ཡོད་མེད་ལ་ཐུག་པ་རེད། ཐུག་ཡོད། ད་ཡིད་ཆེས་ཐུག་གནང་གི་འདུག་ཨ། ངོས་ལ་ཡིད་ཆེས་ཡོད་ན། ད་རེས་རྒྱལ་བ་རིན་པོ་ཆེ་གཞུང་འདི་གཞུང་ཞེས་པའི་ཚིག་འདི་ཕྱིར་བསྡུ་བྱས་པ་ལ་དགོས་པ་རྒྱུ་མཚན་ཏན་ཏན་ཡོད་ངེས་དྲན་དགོས་པ་ཡིན། འོན་ཀྱང་དེ་ལྟར་མ་དྲན་པར་རྒྱལ་བ་རིན་པོ་ཆེས་བོད་གཞུང་ཕྱིར་བསྡུ་བྱས་ཏེ་ད་ཆ་ང་ཚོར་རྒྱ་གར་ནང་ལ་གཞུང་མེད། བོད་ནང་མ་གཏོགས་བསམ་བློ་གཏོང་དགོས་རྒྱུ་མེད་ཅེས་སྐད་ཆ་མང་པོ་བཤད་པ་དང་། ད་ལྟའང་ཤོད་བཞིན་ཡོད་པར་ངོས་རང་ཕྲན་བུ་བློ་ཕམ་ཡོང་གི་འདུག་ལོ་60་ནས་66། 76་བར་ཧུར་ཐག་བྱས་པ་ཡིན། དེ་ལ་ཡག་བྱུང་ཟེར་རྒྱུའི་ཚབ་ལ་ད་དུང་སྐད་ཆ་ཁྱད་མཚར་དེ་འདྲ་ཤོད་དུས་གཅིག་བྱས་ན་མ་ཤེས་པར་བཤད་པ་ཡིན་ན་ཁྱད་པར་མི་འདུག་གཅིག་བྱས་ན་དགོས་པའི་དབང་གིས་གོ་སྐབས་བཟུང་སྟེ་ཆེད་མངགས་དཀྲོག་རྐྱེན་བཟོས་པ་ལྟ་བུ་འདུག་དེ་རིང་ཁ་སང་ཤོད་སྟངས་མང་པོ་ཞིག་ལ་གཟབ་གཟབ་མ་བྱས་ན་ང་ཚོ་བཙན་བྱོལ་བ་ཆིག་འབུམ་ལྔ་ཁྲི་ད་བར་རྡོག་ལ་བྲིས་ནས་གནས་ཡོད་པ་འདི་རིམ་བཞིན་རས་བུ་ཁ་ལུག་བཟོ་ཉེན་ཡོད། དེར་བརྟེན་ཚང་མས་བསམ་བློ་ནན་ཏན་གཏོང་དགོས། ད་འདི་ཐད་ཀར་འབྲེལ་བ་ཡོད་པའི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ད་ཇི་མ་ཇི་བཞིན་ད་ག་རང་རེད། ད་ངས་འདི་ཞུ་བའི་རྒྱུ་མཚན་ག་རེ་ཟེར་ན། མཚམས་མཚམས་སྐད་ཆ་བཤད་དེ་ཡང་ཚིག་ཕར་འཐེན་ཚུར་འཐེན་འདི་གཅིག་བྱས་སོང་འདི་མར་བྱས་སོང་ཞུ་གཅིག་ཡང་ང་ཚོ་སྤྱི་ཚོགས་ནང་མཚམས་མཚམས་ཁ་ཤས་འདི་གསུང་མཁན་ཡོད་རེད། ད་སྐྱབས་མགོན་རིན་པོ་ཆེའི་བཀའ་ཇི་མ་ཇི་བཞིན་འདི་རྣམ་པ་ཚོ་ལ་ཡང་སྙན་སྒྲོན་ཞུས་པ་ཡིན་ན་དེབ་འདི་ནི་བོད་གཞུང་བཀའ་ཤག་བཏོན་གནང་བ་རེད། ཨ་ནི་འདི་ཏན་ཏན་ཐུབ་པས་མ་ཅིག་ཐུབ་པས་མ་བཏང་ད་ཡོང་མདོག་ཁ་པོ་མ་རེད་དེ། གལ་ཏེ་འདི་འདྲ་ཡོད་པ་ཡིན་ན་འདི་ར་སྤྲོད་ཕུལ་ཡག་ཆེད་དུ་དཔང་རྟགས་ཆེད་དུ་ངས་འདི་ཞུས་པ་ཡིན། ད་འདི་འདྲའི་ཐུགས་ཕམ་བརྗོད་ན་ང་ཚོའི་ཐོག་ནས་བྱེད་སྒོ་ག་རེ་ད། བརྗོད་གཞི་གཉིས་པ་འདི་རེད། ང་ཚོས་ག་རེ་བྱས་ཡོད་རེད། འདིའི་དོན་དག་ལ་ཁོ་རང་ཚོ་བཀའ་མོལ་གནང་མཁན་གོང་དུ་བཀའ་མོལ་གནང་མཁན་ཚོ་ཁ་ཤས་ཀྱིས་དགོངས་ཚུལ་གསུངས་སོང་། དེའི་ནང་ལ་ཡང་གལ་ཆེ་ཤོས་ཤིག་ག་རེ་ཟེར་ན། སོ་སོ་ཡིན་ནའི་རྒྱལ་བ་རིན་པོ་ཆེ་དགུང་ལོ་16་ནས་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ་དེ་ང་ཚོས་བསམ་བློ་ཞིག་བཏང་ཐུབ་པ་ཡིན་ན། ཡག་པོ་ཅིག་ཐད་སོ་བཏང་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་མ་བྱེད་ཡ་དང་། རྒྱལ་བ་རིན་པོ་ཆེ་ལ་ཅིག་ད་ཚིག་གཞན་དག་ཞུས་ཡིན་ན་ཁ་བཏང་ཡ་དེ་འདྲས་བསམ་ཡུལ་ལས་འདས་པ་རེད། ཡོང་ཡ་ཡོད་མ་རེད། ད་ཡིན་ནའི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དེ་ང་ཚོས་དྲན་མ་ཐུབ་ན། ཨ་ནི་ད་དེང་སང་མང་གཙོ་རེད་ཟེར་གི། རང་དབང་རེད་ཟེར་གི། བཤད་ཉན་མེད་དང་ཉན་ཉན་མེད་གྱུར་པ་ཟེར་གི། ཉི་མ་དྷ་རམ་ཤ་ལ་དཔེ་ཞིག་འདུག་བ། དེ་འདྲའི་འདྲ་པོ་ཆགས་ཟེར། ཨ་ནི་གང་བྱུང་མང་བྱུང་ཞུས་ནས། དེ་འདྲའི་ཡིན་དུས་གང་གལ་ཆེ་ཤོས་ད་ངས་མདོར་བསྡུས་ནས་ཞུ་གི། རྒྱལ་བ་རིན་པོ་ཆེ་གིས་དངོས་གནས་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་སྐུ་ངལ་བརྒྱ་ཕྲག་བསྐྱོན་པ་དེ་ང་ཚོས་ག་དུས་ཡིན་ནའི་ང་ཚོས་མ་ཎི་བགྲང་བ་ནང་བཞིན་དེ་དྲན་དགོས་རེད། དེ་དྲན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ང་ཚོས་ཞལ་ལོག་ཞུ་ཡ་དང་བཀའ་དྲིན་ལོག་འཇལ་བྱེད་ཡ་དང་འདི་འདྲའི་དགོངས་པ་ཚོམ་ཡ་གནས་ཚུལ་དེ་ཏན་ཏན་ཡོང་གི་འདུག་རེད། ངའི་དོན་ཚན་གཅིག་དེ་ཡིན། གཉིས་པ་དེ་ལ། ང་ཚོའི་ད་ལྟའི་སྤྱི་ཚོགས་འདི་དེ་ཡང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོའི་མང་གཙོའི་ཁོར་ཡུག་ཅིག་ནང་འགྲོ་གི་ཡོད་ལ། མང་གཙོའི་ཁོར་ཡུག་ནང་ལ་ག་རེ་ཡོད་རེད་ཟེར་ན། ད་གཏམ་བཤད་ཀྱི་རང་དབང་ཟེར་མཁན་དེ་གཅིག་རེད། འགན་ཟེར་མཁན་དེ་གཅིག་རེད།